ད་ནི་འདས་པའི་གཟའ་པ་སངས་ཀྱི་ཉིན་ཚེ་འདས་སུ་གྱུར་བའི་ཁུ་ཚུར་གྱི་རྒྱལ་པོ་མོ་ཧ་མད་ཨ་ལི་ལགས་ཀྱི་མཛད་རྗེས་དང་ཕྱི་རབས་པ་ལ་བཞག་པའི་ཤུགས་རྐྱེན་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་ལ་བགྲོ་གླེང་ཞུ་བར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། སྐུ་ངོ་དེ་རིང་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་སྐུ་ངོ་ད་ད་ལྟ་རང་དུས་ཚོད་འདི་ག་རང་ལ་ད་ཨ་རིའི་ནང་ན་ད་ཁུ་ཚུར་གྱི་རྒྱལ་པོ་སྐུ་ཞབས་ཨ་ལི་ལགས་ལ་ད་མྱ་ངན་གྱི་མཛད་སྒོ་འདི་ཚོགས་ནས་ཚོགས་བཞིན་པ་རེད་འདུག་ད་སྐབས་འདི་ལ་བགྲོ་གླེང་བྱ་དགོས་དུས། དང་པོ་སྐུ་ངོ་གི་ད་ཅིག་ད་ཨ་ལི་ལགས་ཀྱི་ཅིག་ཁུ་ཚུར་གྱི་འགྲན་བསྡུར་བྱ་དགོས་པ་དེ་ལ་དོ་སྣང་བྱུང་བ་དེ་དུས་ཚོད་ད་ནམ་ཟིག་རེད། ད་ཕལ་ཆེར་དང་པོ་དོ་སྣང་ཡོང་ཡ་དེ་ཕལ་ཆེར་1964 63 64 འདུག་པ་མེད་འགྲོ། རྒྱ་གར་གྱི་ཚགས་པར་ནང་ལ་ཨ་ནི་ཨ་མི་རི་ཀའི་ད་ལུས་རྩལ་ད་དེ་འདྲའི་སྐོར་སྐབས་རེ་སྐབས་རེ་ཐོན་གྱི་རེད་པ། རེད། དེ་དུས་ནས་ད་ལྟ་མོ་ཧ་མད་ཨ་ལི་ཟེར་ཡ་དེ་དུས་ཁོ་རང་མིང་གཞན་པ་ཅིག་རེད། ཨ་ནི་ཁོ་རང་སྐད་གྲགས་ཆེན་པོ་བྱས་པ་ཅིག་གི་གནས་ཚུལ་དེ་འདྲའི་སྐབས་རེ་སྐབས་རེ་ཐོན་དུས་དེ་དུས་ནས་དོ་སྣང་བྱུང་བ་རེད་དང་པོ། ལགས་སོ། ད་ཁོང་ཨ་རིའི་ནང་ལ་ཕེབས་ནས་དེ་ནས་ཡང་དུས་སྐབས་དེ་ར་ད་རུང་ཁོ་རང་འགྲན་བསྡུར་བྱ་བཞིན་པའི་སྒང་ཟིག་ཡིན་གྱི་རེད་བ། ལགས་རེད། ང་ཡོང་དུས་1975ཙམ་དུ་བ་རེད་བ། དེའི་སྐབས་དེ་ད་ཁོ་རང་མིང་སྐད་གྲགས་ཆེ་སྒང་རེད། གཅིག་ནས་ཁོ་རང་ལུས་རྩལ་གྱི་ཐོག་ནས་ད་གཞན་དང་མི་འདྲ་བའི་མཁས་པོ་བྱུང་། ལོ་ཆུང་དུས་ནས་འཛམ་གླིང་རྩེད་མོའི་ནང་ལ་གསེར་གྱི་རྟགས་མ་ཞིག་ད་རག་འདི་ནས་འགྲན་བསྡུར་ངོ་མ་སོགས་རེད། ད་དངུལ་གྱི་དོན་དག་ལ་འགྲན་བསྡུར་བྱས་བྱས་བྱ་དགའ་ལེན་ཡག་བྱེད་དུས་ཁོ་རང་འཛམ་བུ་གླིང་ནང་ད་དཔེ་ཨང་དང་པོ་ཐོན་པའི་དེའི་སྐབས་ཀྱི་སྐད་གྲགས་ཆེན་པོ་བྱུང་བའི་སྐབས་རེད། འདི་དང་ཆབས་ཅིག་ཁོ་རང་སྤྱི་ཚོགས་ནང་ལ་ད་རྩེད་མོའི་འགྲན་བསྡུར་དེ་མིན་པའི་ཐོག་ནས་སྐད་གྲགས་ཆེན་པོ་ཆགས་པའི་དུས་ཚོད་ཅིག་རེད། 1970 དོན་གྲངས་དུ་བ། རེད། ད་ལུས་རྩལ་བ་ཞིག་གི་ངོས་ནས་བཤད་ན་སྐད་གྲགས་ཆེན་པོ་འདུག་ད་མར་དོན་དག་གཞན་པ་གི་ན་སྐད་གྲགས་ཆེན་པོ་ཡོད་ཙང་ཁོ་རང་ཅིག་དམིགས་བསལ་ཅིག་ཆགས་ཀྱི་འདུག་བ། ད་དམིགས་བསལ་གྱི་སྐོར་ནས་དང་པོ་དེ་ད་ཁོ་རང་ཁུ་ཚུར་རི་རི་གི་དེ་གི་ཐད་ནའང་ཁོ་རང་གི་རྩལ་དེ་མ་འདྲ་ས་ཅིག་ཡིན་ས་རེད་བ། དམིགས་བསལ་ཅིག་ལགས་རེད། ད་ཁོ་རང་རྩལ་དེ་མི་འདྲ་ཟེར་ཡ་དེ་འདི་རེད་འདུག་ཨ། ད་གཅིག་ནས་ཁོ་རང་གི་ལུས་རྩལ་དེ་ད་མུར་རྫོག་གཞུས་བྱས་ཕར་ཚུར་ཕམ་ཉེས་བཏང་ཡག་གི་འགྲན་བསྡུར་དེ་རེད་བ། རྩེད་མོ་དེ་ཁ་ཅིག་གིས་སྔས་མ་ནས་ད་དེ་གང་མིན་ཚད་ཐབས་སྐྱོ་པོ་རེད། མི་གཅིག་གིས་གཅིག་ལ་ཉེས་རྡུང་བཏང་ཡག་ཟེར་ཡ་དེ་ལུས་རྩལ་མ་རེད་ཟེར་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁ་ཅིག་གིས་རྩེད་མོ་དེ་དངོས་གནས་རྩེད་མོའི་ནང་ནས་དངོས་གནས་ད་དཔའ་རྩལ་བསྟན་ཡག་གི་ལུས་རྩལ་ཅིག་རེད་ཟེར་གྱི་ཡོད་རེད། མི་ཕར་གཞུ་ཡག་གཅིག་པོ་མ་རེད། སོ་སོ་སྲུང་སྐྱོབ་བྱེད་ཡག་གི་ཨ་ནི་དཔེ་ཚན་རིག་ལྟ་བུ་རེད་ཟེར་སྐད་ཆ་བཤད་ཀྱི་ཡོད་རེད། རེད། ཁོ་འདི་འདྲ་ཡིན་ཙང་ཁོ་རང་སྐད་གྲགས་ཆེན་པོ་ཡོང་ཡག་དེ་གཅིག་ནས་ཁོ་རང་ལོ་ཆུང་དུས་ནས་རྩལ་དེ་ཡག་པོ་བྱས། ད་ག་ནང་བཞིན་རྩེད་མོའི་རིགས་འདིའི་ནང་ལ་ཁོང་ཚོ་བང་རིམ་རབ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་མི་ལྗིད་ཁོག་ཐོག་ནས་བཤད་ཀྱི་ཡོད་རེད། ཨ་ནི་ཁོ་རང་ད་གཟུགས་པོའི་སྟོབས་དང་ཚང་མའི་ཐོག་ནས་ལྗིད་ཁོག་མཐོ་ཤོས་ནང་སླེབས་ཀྱི་ཡོད་རེད། ཨ་ནི་རྩེད་མོ་འདིའི་ནང་ལ་ལྗིད་ཁོག་ག་ཚད་མཐོ་དང་གཟུགས་པོ་ག་ཚད་ཆེ་ཡོད་ན་ཏོག་ཙམ་མ་ལག་མ་བདེ་ཡོད་རེད། ཡིན་ནའི་ཁོ་རང་གཟུགས་པོ་ཆེན་པོ་ཡོད་ནའི་མི་གཟུགས་པོ་ཆུང་ཆུང་ནང་བཞིན་གྱི་དཔེ་ལག་པ་མགྱོགས་པོ་རྩལ་དེ་དཔེ་གནས་ཚད་མཐོ་པོ་བྱས་ཙང་དེའི་དམིགས་བསལ་གྱི་ད་ཁྱད་ཆོས་ཤིག་བྱུང་བ་རེད་ཟེར་གྱི་ཡོད་རེད། རེད། ལགས་སོ། ད་ད་ལྟ་ཕྱི་རོལ་པ་ཚང་མ་གི་ད་སྐུ་ཞབས་ཨ་ལི་དཔེ་རླབས་ཆེ་ཞིག་ཁོང་དང་འགྲན་ཡ་མེད་པ་ཞིག་ལབ་ཀྱི་ཡོད། དེ་བཞིན་དུ་ཡང་ཁོང་རང་ཉིད་ཀྱིས་ཡང་ད་ཅིག་ང་ལས་ལྷག་ཡ་ཅིག་མེད་ཟེར་ནས་སྐད་ཆ་མང་པོ་ཅིག་བཤད་ཡ་གི་རྣམ་པ་ཡང་འདི་ར་མང་པོ་ཞིག་མཐོང་ཡ་འདུག། I am the greatest. ད་བརྙན་ཐུང་འདིའི་ནང་དུ་བལྟས་པ་ཡིན་ན་ཁོ་རང་གི་སྐད་ཆ་འདི་ཡང་དང་ཡང་དུ་བཤད་ཡོད་པ་ཅིག་དང་། ཡང་དེ་བཞིན་དུ་ད་ཅིག་འགྲན་བསྡུར་དང་ག་རེ་སྐབས་ཡིན་ན་ར་ཡང་ཅིག་གཏམ་བརྗོད་ཀྱི་ཕྱོགས་ནས་ཁོ་རང་རང་དབང་ཅན་པའི་སེམས་ལ་ག་རེ་ཤར་ར་ཅིག་བཤད་ཕོད་པ་ཅིག་ཡིན་ས་རེད། དེ་རེད། ཁོ་རང་ཡང་རྩེད་མོ་ད་ལུས་རྩལ་མཁས་པོ་ཡོད་པ་མང་པོ་ཡང་སྐད་ཆ་བཤད་ཡ་དང་ལས་དོན་གཞན་པའི་ཐོག་ལ་མཁས་པོ་མེད་པ་ཡོང་སྲིད་པ་རེད་བ། ཁོ་རང་ལུས་རྩལ་མཁས་པོའི་ཐོག་ལ་ཁ་བདེ་པོ་ཞེ་པོ་ཅིག་ཡོད་པ་རེད། རང་བཞིན་གྱིས། ཁོས་ད་ལྟ་དེ་ནང་བསྟན་གནང་བ་དེ་ནང་ཁོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁོ་ཆུང་དུས་ནས་ཟེར་གྱི་ཡོད་རེད། ང་ལས་ལྷག་པ་སུ་གཅིག་མེད། ད་ང་དཔེ་ཡག་ཤོས་ཡིན་ཟེར་ཡ་གཅིག་བཤད་ཀྱི་ཡོད་རེད། འདི་ནས་ཁོས་ཚིག་བེད་སྤྱོད་བཏང་ཡ་དེ་སྤྱིར་བཏང་དང་མི་འདྲ་རུ་བལྟས་ཚུལ་ཡོད་རེད། དཔེར་ན་ཁོ་རང་གིས་ཡང་སེ་དེ་དུས་ནས་འདི་ལབ་ཀྱི་ཡོད་རེད། ང་རྣམ་པ་མཛེས་པོ་ཞེ་དྲག་ཡོད། ད་ཨིན་ཇིའི་སྐད་ནང་ལ་ཡིན་ནའི་རེད། ཁྱོ་གས་ང་མཛེས་པོ་ཡོད་ཟེར་གྱི་མ་རེད་པ། ཁྱོ་ག་ང་འདྲ་ཆགས་པོ་ཡོད་ཟེར། ཡིན་ནའི་ཁོ་རང་བློ་སྟོབས་དེ་ཡོད་ཙང་ང་མཛེས་པོ་ཡོད། ཁྱོ་ག་ད་ཕར་བཞག་སྐྱེ་དམན་ལས་ང་རྣམ་པ་ཡག་ག་ཡོད། ཁོ་རང་འདི་འདྲས་ཀྱི་སྐད་ཆ་ཁ་བདེ་པོ་ཡོད་རེད། རེད། ལགས་སོ། ཡང་དེ་ག་ནང་བཞིན་ད་སྐུ་ཞབས་ཨ་ལི་ལགས་ད་ཅིག་དང་པོ་ཡེ་ཤུ་གི་ཆོས་ལུགས་དད་པ་བྱེད་མཁན་ཞིག་ཡིན་ན་ར་རྗེས་མ་ལ་ཁ་ཆེ་ཆོས་ལུགས་ཡ་བསྒྱུར་འདུག་བ། དེ་གི་སྐོར་ནས་ཡང་ཁོ་རང་གི་ཡང་ཅིག་བརྙན་ཐུང་ཅིག་གི་ནང་འདི་འདྲ་ཞིག་ནས་གསུང་གི་འདུག་དེ་ཞིག་བསྟན་གི་ཡིན། I would like for you to call me by my name now. Muhammad. Muhammad Ali. I don't think Muhammad Ali consciously. སྐུ་ངོ་ད་འདི་ནང་བལྟས་ན་ད་ཁོ་རང་གི་ཆོས་ལུགས་ལ་འགྱུར་བ་དང་དེ་ནས་མིའི་འགྱུར་བ་དང་དེ་འདྲ་ཞིག་འདུག་བ། ད་ག་རེ་ཡིན་ན་ད་དེ་དུས་ཀྱི་སྤྱི་ཚོགས་གནས་སྟངས་ཅིག་གི་ནང་དེ་འདྲ་ཞིག་འགྱུར་ཡ་ལ་ཡང་ཅིག་དཀའ་ངལ་ཆེན་པོ་ཅིག་ཡོད་རེད། ཁོ་རང་གི་དམིགས་ཡུལ་དང་རྒྱུ་མཚན་ག་རེ་ཡིན། རེད། ད་དེ་ཁོ་རང་གི་དེ་གནད་འགག་ཆེན་པོ་བརྩི་གི་ཡོད་རེད། ག་རེ་བྱས་ཟེར་ན། ཨ་མི་རི་ཀའི་སྤྱི་ཚོགས་དེ་ད་ལོ་100 200ཙམ་ཅིག་རིང་ལ་མི་རིགས་ནང་ཁུལ་ལ་མཐོང་ཆུང་དང་ཨ་ནི་ཐུབ་ཚོད་ཤུགས་མང་པོ་བལྟས་པའི་ལོ་རྒྱུས་ཡོད་རེད། དེའི་སྒང་ལ་མི་རིགས་ནང་ཁུལ་དེ་ད་མང་པོ་ཅིག་ཐོག་མ་ཨ་ནི་མི་དཀར་པོའི་ཚེ་གཡོག་བྱས་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་1974ཙམ་པ་ཁོ་རང་གིས་གཅིག་ནས་ཁོ་རང་ཆོས་དེ་བསྒྱུར་བ་ཡིན། ད་ང་ཁ་ཆེ་ཆོས་ལུགས་ལ་དད་པ་སྐྱེས་སོང་། ང་ཁ་ཆེ་ཆོས་ལུགས་ཡིན། གཉིས་ནས་ང་ད་ངའི་མིང་འདི་ཁོ་རང་སྔས་མ་མིང་ཀ་སིས་ཀླེ་ཟེར་གྱི་ཡོད་རེད། མིང་འདི་དབྱིན་ཇིའི་ཚེ་གཡོག་གི་བདག་པོ་གཅིག་གི་མིང་རེད། ད་ང་འདི་སྤང་གི་ཡིན། ང་རང་མིང་མོ་ཧམ་མད་ཨ་ལི་ཟེར་མཁན་དེ་ལེན་གྱི་ཡིན་ཟེར་བྱས་བྱས་ད་སྤྱི་ཚོགས་ནང་དྲང་པོ་མེད་པའི་གནས་ཚུལ་དེ་ཁོ་རང་གིས་ཕྱིར་འདོན་བྱས། དེའི་སྒང་ལ་ཁོ་རང་གིས་སྤོབས་པའི་ཐོག་ནས་མིང་གསར་པ་ངོ་བོ་གསར་པ་ལེན་ཡག་གི་ད་ཁོ་རང་གིས་དེ་ཁྱབ་བསྒྲགས་བྱས་པ་རེད། དེའི་སྐབས་དེ་ཨ་མི་རི་ཀའི་མི་རིགས་ནག་པོ་མང་ཆེ་མིང་འདི་མི་རིགས་དཀར་པོའི་སོ་སོའི་སྦྱིན་བདག་གི་མིང་ཡོད་རེད་པ། ཁོ་རང་གིས་དེ་དུས་ཚོད་ནས་བྱས་ནས་ག་ལེ་ག་ལེ་འགྱུར་བ་ཆེན་པོ་ཕྱིན་ཡོད་རེད་དེང་སང་། རེད། ལགས་སོ། ད་སྤྱི་ཚོགས་དང་དྲང་པོ་མིན་པའི་སྐོར་ནས་བཤད་ན་ཡང་དེ་བཞིན་ད་དེའི་སྐབས་དེ་ལ་ཝེ་ནེམ་གྱི་དམག་འཁྲུག་གི་དུས་ལ་ཡང་སྐུ་ཞབས་ཨ་ལི་ལགས་ཀྱིས་ངོ་རྒོལ་གྱི་རྣམ་པ་བསྟན་པ་ཡང་འདི་འདྲ་ཅིག་ཡོད་རེད། Why should me and other so-called Negroes go 10,000 miles away from home here in America to drop bombs and bullets on other innocent brown people who's never bothered us? And I will say directly, no, I will not go. སྐུ་ངོ་ལགས། ད་ལྟ་འདིའི་ནང་གི་སྐུ་ཞབས་ཨ་ལི་ལགས་ཀྱིས་གསུངས་པ་དེ་ད་ཁོང་དང་ཝེ་ནེམ་གྱི་མི་དེ་ཚོ་ཁོང་གི་དགྲ་མིན། ང་ག་རེ་བྱས་ནས་ཐག་རིང་པོ་དེ་འདྲ་ཞིག་ར་སོང་ནས་ཁོ་རང་ཚོ་གིས་ང་འབངས་ཡིན་ནས་ཁོ་རང་ཚོ་བསད་དགོས་ཀྱི་རེད། ངས་དེ་ལ་ངོ་རྒོལ་བྱ་གི་ཡིན་ནས་གསུང་གི་འདུག་བ། ད་ཝེ་ནེམ་གྱི་དམག་འཁྲུག་གི་སྐབས་འདི་ལ་ཨ་མེ་རི་ཀ་ནང་ངོ་རྒོལ་བྱ་མཁན་མང་པོ་བྱུང་ཡོད་ན་ཡང་ཅིག་མི་རིགས་ནག་པོ་ནང་ནས་འདི་འདྲ་བྱས་ནས་ངོ་རྒོལ་བྱ་མཁན་གཞན་དག་མང་པོ་ཅིག་བྱུང་ཡོད་ན། ལགས་རེད། ད་དེའི་སྐབས་དེ་ཝེ་ཏི་ནམ་དམག་སྐབས་དེ་སྤྱིར་བཏང་ཨ་མི་རི་ཀའི་ནང་ངོ་རྒོལ་བྱུང་མཁན་རིམ་པས་རིམ་པས་མང་པོ་བྱུང་བ་རེད། ཨ་ནི་ནས་དམིགས་བསལ་ད་ལྟ་ཁོ་རང་དེ་ཁོ་རང་གི་གནས་ཚུལ་གསར་པ་ཅིག་ཐོག་ནས་ད་ཁོ་རང་གི་ཆོས་ཕྱོགས་ཐོག་ནས་མི་གཞན་པ་བསད་ཡ་ཟེར་དེ་ང་ངོས་ལེན་མེད། དེའི་ནང་ནས་ང་མི་ནག་པོ་ཅིག་ད་མེ་ལེ་སྟོང་ཕྲག་མང་པོ་བཞག་བྱས་མི་སེར་པོ་དེ་ཚོ་བསད་ག་ག་རེ་བྱས་འགྲོ་དགོས་རེད། ང་ཁོང་ཚོ་རྩོད་པ་ག་གེ་མེད། འདི་དང་ཆབས་ཅིག་ཁོ་རང་གཞུག་ལ་གཞན་པ་ག་རེ་ལབ་ཡོད་རེད་ཟེར་ན། ང་སོ་སོའི་ལུང་པའི་ནང་ལ་ཐོབ་ཐང་དང་སྲུང་སྐྱོབ་ཡག་པོ་མེད་པ་ཅིག་ལ་འདིའི་དོན་དག་ལ་ངས་ག་རེ་བྱས་ནས་སྲོག་བློས་བཏང་དགོས་རེད། ཁོ་འདི་དེ་ཚོ་སྤྱི་ཚོགས་འདི་ནང་ལ་དེའི་སྐབས་དེ་ལབ་ཐུབ་ཡག་གི་ཁོ་རང་ནུས་པ་དང་བློ་ཁོག་དེ་ཞེ་དྲག་རེད་ཟེར་བརྩི་མཐོང་བྱེད་དགོས་རེད། རེད། དེ་དུས་ད་དཔེར་ན་ཅིག་ཨོ་ལིམ་ཕིག་གི་སྒང་སོང་ནས་དེ་གསེར་གྱི་རྟགས་མ་རག་ནས་ཕྱིར་ར་སླེབས་དུས་ཟ་ཁང་ཅིག་གི་ནང་ཕྱིན་དུས་ཁོ་རང་ལ་ཅིག་མི་རིགས་དཀར་པོ་དང་མི་རིགས་ནག་པོ་ད་ཟ་མ་སྤྲད་ས་དེ་ནས་ཁོང་ར་ཟ་མ་མ་སྤྲད་པ་ལ་བརྟེན་ནས་ཁོ་རང་ཚིག་པ་ཟ་ནས་རྟགས་མ་དེ་ཅིག་ཨོ་ཧའེ་ཡོ་གཙང་བོ་ནང་ཕར་ར་གཡུགས་བཞག་ཡིན་དེ་འདྲ་ཞིག་ལབ་ཡ་འདུག་བ། ན་དེ་འདྲ་ཡིན་ན་སྐབས་དེ་དུས་ཁོ་རང་གི་ཅིག་མི་རིགས་ནག་པོ་གི་ཐོབ་ཐང་གི་ལས་འགུལ་གི་ཁྲོད་ལ་ཡང་ཅིག་ནུས་པ་ག་འདྲ་ཞིག་ཐོན་ཡོད་ན། ད་མི་རིགས་ནག་པོའི་ཐོབ་ཐང་ཐོག་ལ་ནུས་པ་ཐོན་ཡག་དེ་དམིགས་བསལ་ཁོ་རང་གི་ཆབ་སྲིད་ཀྱི་ལས་ཀ་དང་ལས་འགུལ་གྱི་འདི་འདྲའི་ནང་ལ་ཁོ་རང་མཐའ་གཅིག་ཏུ་ཞུགས་ཡོད་མ་རེད། ཡིན་ནའི་ཁོ་རང་མིང་ཆེན་པོ་བྱས་སྐད་གྲགས་ཆེན་པོ་ཡོད་ཙང་དུས་རྟག་ཏུ་ཁོ་རང་གིས་ང་དྲང་བདེན་བྱེད་ཀྱི་ཡིན། ང་ཆོས་འདི་སེམས་ཅན་ཐམས་ཅད་ལ་ཕན་པའི་ང་ཆོས་མི་ཆོས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན། མ་གཞི་མི་ལ་ནག་སེམས་མེད། ཨ་ནི་ཨ་མི་རི་ཀའི་ལུང་པའི་ནང་ལ་ང་ཚོ་ཐོབ་ཐང་ཡག་པོ་དགོས་ཡོད་ཟེར་ཁོ་རང་ཡང་ནས་ཡང་དུ་བཤད་པ་འདིས་ད་ཁོ་རང་གི་ཞབས་འདེགས་རུ་བྱུང་ཡོད་རེད་བསམ་གྱི་འདུག་ལགས་སོ། ད་ཁོང་དེ་ད་ཁོ་རང་ག་རེ་རླབས་ཆེན་གྱི་མི་སྣ་ཞིག་ཡིན་པ་དེ་གི་སྐོར་འདི་གསར་འགྱུར་བརྒྱུད་ལམ་ཁག་ན་མང་པོ་ཐོན་གྱི་འདུག་ད་ལོ་22གི་རིང་ཁུ་ཚུར་གཞུ་རིག་གི་འགྲན་བསྡུར་བྱས་ནས་ད་འགྲན་བསྡུར་ཐེངས་61གི་ནང་ནས་ཁོ་རང་རྒྱལ་ཁ་56ཐོབ་པ་དང་དེའི་ནང་གི་37གི་ནང་ང་ཁོ་རང་གི་ཁ་གཏད་དུ་མ་རག་པའི་ཐང་ལ་ད་རྫོགས་བཞག་དེ་འདྲ་གི་ཅིག་དམིགས་བསལ་ཅིག་ཆགས་ཀྱི་ཡོད་ས་རེད་བ། ད་དུས་ཚོད་མང་པོ་ཞིག་མི་འདུག་གི་ངོ་། ད་མཐའ་མ་དེ་དཔེར་ན་ཅིག་ང་རང་ཚོ་ཕྱི་རོལ་པ་ཡིན་ན་འདྲ་གི་ཨ་མི་རི་ཀ་ནང་གི་ཕྱི་རོལ་པ་དེ་ཚོ་གི་ད་སྐུ་ཞབས་ཨ་ལི་ཁོ་རང་ཅིག་ད་ལོ་མང་པོ་ཅིག་གི་རྗེས་ནས་ཡང་བསྐྱར་ཁོ་རང་གི་མིང་དེ་ཚར་སླེབས་པའི་སྐབས་སུ་ད་ཁོ་རང་ག་འདྲ་ཞིག་ངོས་འཛིན་བྱ་གི་རེད་བསམ་གི་འདུག་ད་ངོས་འཛིན་བྱེད་ཡ་ལ་གཞི་རྩ་ཁོ་རང་ལུས་རྩལ་གྱི་ཐོག་ནས་གནས་ཚད་མཐོ་པོ་ཅིག་སླེབས་པ་ཅིག་རང་བཞིན་གྱིས་ད་ཁོའི་ལོ་རྒྱུས་ལོ་ཆུང་དུས་ཀྱི་ལོ་རྒྱུས་རེད། འདིའི་རྗེས་ལ་ཁོ་རང་གིས་ད་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་མི་དྲང་པོ་ཡོད་མེད་དང་ ཨ་ནི་མི་རིགས་ནག་པོའི་མཐོང་ཡག་སྤར་ཡག་ལ་ཁོ་རང་གིས་མི་ད་གཏམ་བཤད་བཤད་པ་དེ་ཚོ་ཚང་མ་བརྩི་བཀུར་ཅིག་བྱེད་དགོས་རེད། འདིའི་རྗེས་ལ་ཁོ་རང་མི་ཚེའི་རྗེས་ལ་ཁོ་རང་དངོས་གནས་ཁོ་རང་ཆོས་ཀྱི་ཐོག་ལ་ཆོད་སེམས་ཆེན་པོ་ཡོད་ས་རེད། ཆོས་ལུགས་འདྲ་མི་འདྲ་ལ་ཁོ་བརྩི་བཀུར་བྱས། ཨ་ནི་ཅིག་མ་དྲང་ང་ད་དཀའ་ངལ་ཡོད་ས་མང་པོ་ལ་ཁོ་རང་གིས་རོགས་པ་བྱས་པའི་ལོ་རྒྱུས་དེ་འདྲ་མང་པོ་འདུག་ཁོས་འདིའི་ཆ་ནས་ད་མི་དེ་ཐོག་མར་སྐད་གྲགས་ཆེན་པོ་ཆགས་ཡ་དེ་རྩེད་རིགས་ནས་རེད་དེ། ད་འཛམ་གླིང་སྤྱིའི་ནོར་བུ་རེད་ཟེར་ཡ་ད་དངོས་གནས་ཨ་མི་རི་ཀ་ནང་བཤད་པ་མ་ཚད་ད་ལྷག་པར་དུ་ད་ཁ་ཆེ་ལུང་པའི་ནང་ལ་ད་ཨ་ནི་ཨ་ཧྥི་རི་ཀ་ལུང་པའི་ནང་ལ་མཐོང་ཆེན་པོ་བྱེད་ཀྱི་ཡོད་རེད། ཁོ་རང་གིས་ཟེར་གྱི་ཡོད་རེད། མཚམས་མཚམས་མི་གཞན་པས་ཟེར་གྱི་ཡོད་རེད། གཅིག་བྱས་ན་འཛམ་བུ་གླིང་ནང་ལ་མི་སྐད་གྲགས་ཆེ་ཤོས་གཅིག་ད་དུས་རབས་འདིའི་ནང་ལ་ཁོ་ཕལ་ཆེར་རེད་ཟེར་གྱི་ཡོད་རེད། ལགས་སོ། ད་ཆོས་ལུགས་རིས་མེད་ལ་བརྩི་འཇོག་བྱེད་པའི་ཐད་ནས་བཤད་ན། ད་དེ་རིང་གི་ཅིག་མྱ་ངན་ཚོགས་འདུ་སྟེང་ན་ཡང་ཅིག་ད་ཆོས་ལུགས་རིས་མེད་ཀྱི་བླ་མ་མང་པོ་ཅིག་ཕེབས་ནས་ད་དེ་རིང་གི་མྱ་ངན་ཚོགས་འདུ་གཙོ་སྐྱོང་བྱ་གི་ཡོད་པ་དང་། དམིགས་བསལ་གྱི་ད་ང་རང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཡང་ད་དེ་རིང་གི་མྱ་ངན་གྱི་ད་ཚོགས་འདུ་ལ་གདན་འདྲེན་བྱས་ཡོད་ན་ཡང་ཕེབས་ཐུབ་ཀྱི་མེད་ཡ་གི་གནས་ཚུལ་ཅིག་འདུག་ཡིན་ན་ཡང་ཕྱི་ལོ་2003་གི་ལོ་དེ་ད་སྐུ་ཞབས་ཨ་ལི་ཁོ་རང་ད་ཨ་མི་རི་ཀ་ནང་གི་ཨིན་ཌི་ཡ་ན་མངའ་སྡེའི་ནང་དུ་ཡོད་པའི་བྷ་ལུ་མིང་ཊོན་ཟེར་དུ་ན་ད་ཆོས་ཚོགས་ཅིག་གི་ནང་དུ་ཕེབས་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་དང་ཅིག་མཉམ་དུ་མཇལ་ནས་ད་རྒྱལ་བ་རིན་པོ་ཆེ་དང་བཀའ་མོལ་གནང་ཡ་དང་ད་ཤིང་སྡོང་བཙུགས་ཡ་ལ་སོགས་པ་དེ་འདྲ་གི་གནས་སྟངས་ཅིག་ར་འདུག་ད་སྐུ་ངོ་གཞན་དག་ཅིག་སྣོན་པ་རྒྱག་ཡ་ག་རེ་ཡོད་ན། གཞན་དག་ད་ལྟ་རྒྱལ་བ་རིན་པོ་ཆེ་མཇལ་བ་འདི་ད་ཉེ་དུས་རུ་ཞིག་རེད་བ། དེའི་སྔོན་ནས་ཁོ་རང་མཇལ་ཡག་འདོད་པ་ཡོད་པའི་གནས་ཚུལ་འདི་འདྲ་ང་ཚོ་མང་པོ་ཐོན་སོང་། རེད། ཡིན་ནའི་ད་སྐུ་མདུན་མཛད་འཆར་དང་མང་པོ་ཅིག་ཐོག་ནས་ལམ་སང་ད་ལོ་མང་པོ་སྔོན་ལ་མཇལ་མ་ཐུབ་པ་དེ་འདྲ་རེད། ལགས་སོ། ཡིན་ནའི་ཨ་ལི་གི་མི་ཚེ་འདི་ང་ཚོ་བོད་པ་ཚོས་ཚང་མས་བསླབ་བྱ་ལེན་ཡག་ཅིག་ད་ཡོད་རེད། ལགས་སོ། དཀའ་ངལ་ཡོད་ནའི་བྱེད་ཐུབ་པ། ལགས་སོ། ཚོགས་བཞུགས་སོང་། ལགས་སོ། ཐུགས་རྗེ་ཆེ། སྐུ་ངོ་དེ་རིང་ལས་རིམ་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་བཞིན་དུ་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཨ་རིའི་ཆིབས་བསྒྱུར་དང་མཛད་འཕྲིན་སྐྱོང་སྟངས་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས། ཚང་མ་གིས་དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།